ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལ་དགའ་བསུ་ཞུ་གི་ཡོད། དེ་རིང་གི་བརྙན་ཐུང་འདི་ནང་ལ་ལྷན་རྒྱས་ཚོ་ལ་ངས་ཡང་བསྐྱར་ང་རང་ཚོའི་ཅེ་ནལ་ཐོག་ལ་མི་སྣ་ཅིག་ངོ་སྤྲོད་བྱེད་ཀྱི་ཡིན། སྐུ་མགྲོན་ཞིག་གདན་འདྲེན་ཞུས་ཡོད། ཨ་ནི་མོ་རང་ངེད་ཀྱི་ཀ་ཟིན་ཆགས་བསྡད་ཡོད་རེད། ངའི་ཨ་ནེ་བུ་མོ་ཡོད་ན་མེད་ན་ཅིག་རེད། ཨ་ནི་མོ་རང་ལྷན་རྒྱས་ཚོ་མང་ཆེ་བ་ཞིག་མཁྱེན་གྱི་རེད་བསམ་གྱི་འདུག It's པད་མ་རེད། ཨ་ནི་མིང་ལ་པད་མ་མཚམས་གཅོད། མིང་དངོས་གནས་དེ་མང་པོ་ཅིག་ཧ་གོ་གི་ཡོད་མ་རེད་བསམ་གྱི་འདུག་ར། ད་དེ་རིང་ང་གཉིས་ག་བྱས་ཡིན་ཞུས་པ་ཡིན་ན། དེ་རིང་སློབ་ཚན་དང་འབྲེལ་བ་ཡོད་རྒྱུ་གང་ཡང་མེད། ངེད་ཀྱིས་པད་མ་ལ་ང་རང་གིས་གྲ་སྒྲིག་བྱེད་རྒྱུ་དྲི་བ་10་པད་མ་གིས་ཧ་མ་གོ་རྒྱུ་དེ་འདྲ་ཞིག་ཡོད་རེད། ཨ་ནི་པད་མ་གིས་གཅིག་པ་གཅིག་རྐྱང་ང་ལ་དྲི་བ་10་གྲ་སྒྲིག་བྱས་ཡོད་རེད། ཨ་ནི་ང་ཚོ་ཕར་ཚུར་འདི་ལ་ལན་རྒྱག་ཡ་འདྲ་ཞིག་དང་སྣང་བ་སྐྱིད་པོ་ཆགས་ཡ་གི་བརྙན་ཐུང་འདྲ་ཞིག་རེད། ཨ་ནི་གལ་སྲིད་ལྷན་རྒྱས་ཚོ་གིས་ཅིག་ག་འདྲ་ཡིན་པ་འདྲ་ཞིག་མཁྱེན་འདོད་ཡོད་པ་ཡིན་ན་བརྙན་ཐུང་མུ་མཐུད་ནས་གཤམ་བར་དུ་གཟིགས་རོགས་གནང་ལབ་ནས་ཞུ་ཡ་ཡིན། དེ་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོ་ཅེ་ནལ་ཐོག་ལ་ཐེངས་མ་དང་པོ་ཕེབས་ཆོག་འདྲ་ཆགས་ཀྱི་འདུག་ན། ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡ་གི་བརྙན་ཐུང་དེ་འདྲ་བཏང་གི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན། ཡིན་གཅིག་ང་ཚོའི་ཅེ་ནལ་ཐོག་ལ་སབ་སི་ཀ་རའིབ་གནང་རོགས་གནང་། མཚམས་མཚམས་ངེད་ཀྱིས་ཡང་བརྙན་ཐུང་སློབ་ཚན་རང་དང་འབྲེལ་བ་མེད་རྒྱུ་ལྷན་རྒྱས་ཚོ་སྣང་བ་སྐྱིད་པོ་ཆགས་ཡ་འདྲ་ཅིག་གི་ཆེད་དུ་ལ་ཡང་ངས་བརྙན་ཐུང་དེ་འདྲའི་ཡང་ཅིག་ད་ཚེས་པ་15་ཟླ་བ་འདྲ་བོ་ཞིག་ནས་མཚམས་མཚམས་འདྲ་ཅིག་བཟོ་གི་ཡོད་རེད། ལགས་སོ། བརྙན་ཐུང་ལས་ཀྱི་དུས་ཚོད་འདི་གཟའ་ཟླ་བ་ཕུར་བུ་སྤེན་པ་ཕྱི་དྲོ་ཆུ་ཚོད་4་དང་ཕྱེད་ཀའི་ཐོག་ལ་རེད། ལགས་སོ། ད་འགོ་འཛུགས་ཡིན། ལགས་སོ་ལྷན་རྒྱས། ད་ང་གཉིས་ཀྱི་དྲི་བ་ང་རང་གཉིས་ཀྱི་སོ་སོ་སོ་གི་ཁ་པར་ནང་ལ་ཡོད་རེད། ངེད་ཀྱིས་དང་པོ་པད་མ་ལ་དྲི་བ་10་དེ་གའི་ཕར་དྲི་ཡ་བྱས། ཨ་ནི་པད་མ་གིས་དྲི་བ་10་ཚང་མ་ལན་བརྒྱབ་ཚར་ཡོད་ར། ཨ་ནི་ང་ལ་ཚུར་དྲི་ཡ་འགྲོ་འདུག་སེ་འགྲོ་གི་རེད་དེ་ར། ཨོ་ཁེ། པད་མ། ད་དྲི་བ་དང་པོ་དེ་ག་རེ་ཞིག་ལབ་དགོས་ཡ། ད་ང་ཚོ་གིས་ག་རེ་ཧ་གོ་གི་ཡོད་རེད་ལབ་པ་རེད་ཅེ་ན། ཉེ་ཆར་ཁྱེད་རང་གི་ལྟད་མོ་ཅིག་ནང་ལོགས་ལ་རོལ་ཅིག་ཡོད་པ་དང་ལྟད་མོ་ཞིག་འཁྲབ་ཡོད་འགྲོ་ཅིག་ང་ལ་ཧ་གོ་གི་ཡོད་རེད། ལྷན་རྒྱས་ཚོ་གིས་གལ་སྲིད་ཧ་གོ་མཁན་ཡིན་པ་ཡིན་ན་ད་འདུག་སེ་ར། མེད་པ་ཡིན་ན་པད་མ་ད་ལྟ་རང་ལྟད་མོ་ཉེ་ཆར་ཅིག་འཁྲབ་ཚར་སོང་འགྲོ་ཅིག་རེད། ལྟད་མོ་དཔེ་ཆེན་པོ་ཞིག་ནང་ལ་ལྟད་མོ་གི་མིང་ལ་4R6R་འགྲོ་ཅིག་རེད། ད་པད་མ་ད་ཨེ་འདྲའི་ལྟད་མོ་ཆེན་པོ་འདྲ་ཞིག་ནང་ལ་གོ་སྐབས་རག་དེ་དཔེ་ཅིག་ག་ལབ་དགོས་རེད། སྐད་ཆ་ཆེན་པོ་འདྲ་ཅིག་ཆགས་བསྡད་ཡོད་རེད། ཁྱེད་རང་འདི་ལྟད་མོ་ནང་ག་འདྲ་འདྲ་ཞིག་ནས་ཡར་སླེབས་འདྲ་ཞིག་ཆགས་སོང་། དེ་ངའི་དྲི་བ་དང་པོ་རེད། ལྟད་མོ་དེ་ནང་ལོགས་ལ་ལབ་ན་ད། དེ་ང་ཚོའི་ཌི་རེག་ཊར་གཞན་ཕན་ལགས་ཡོད་ར། ཨ་ནི་ཁོང་གིས་ད་སྔོན་མ་ནས་ལྟད་མོ་དེ་མ་བཟོས་སྔོན་ལ་ད་ང་ལ་འབྲེལ་བ་རོགས་བྱས་ས་རེད། ནས་ལྟད་མོ་དེ་4R6R་ཡིན་མེད་དེ་ངས་ཧ་གོ་གོ་མ་རེད། ད་ཉེ་ཆར་རང་ང་དེ་ཧ་གོ་དུས་ཙམ་པ་ལ་ཨ་ནི་པིག་ཅར་དེ་ད་དེ་འདྲའི་ཆེན་པོ་བྱས་ན་ང་ཚོ་ད་སྤྱི་ཚོགས་ནང་ལོགས་ལ་ཡོད་དེ་མི་ཚང་མ་གིས་གོ་བརྡ་འཕྲོད་བསྡད་ཡ་ལྟད་མོ་ཅིག་ད་འོ་དེ་འདྲ་ཅིག་རེད་ཤག་ཨ་ནི་གཞན་ཕན་ལགས་ཁོ་རང་གིས་ད་ཚུར་ཁ་པར་བཏང་བྱས་ཨ་ནི་འབྲེལ་བ་བྱས་ནས་ཡོད་ཡ་དེ་ལྟད་མོ་དེ་ང་ལ་རག་ཡོད་ཤག་དེ་འདྲ། ཨོ། ད་ཧོབ་ཕུལ་དཔེ་ད་ར་ལྟད་མོ་དེ་ཡག་པོ་འགྲོ་གི་རེད། ཡག་པོ་ཆེན་པོ་རེད་ལབ་ཡ་ཅིག་ཡོད་ར། ད་ཨོ་ཁེ། ད་དྲི་བ་གཉིས་པ་དེ་ག་རེ་ཆགས་ཡོད་ལབ་ན་ར། ལྟད་མོ་དེ་འཁྲབ་པའི་རིང་ལ་བརྒྱུད་རིམ་དེ་ལ་ཡོད་ར། ད་སོ་སོ་ཁྱེད་རང་ཡིན་པ་ཡིན་ན་དེ་ནང་ལོགས་ནས་ཤེས་ཡ་འདྲ་དང་ཉམས་མྱོང་བསགས་ཡ་འདྲ་དང་ཅིག་ཡོད་ར། སློབ་ཚན་ལེན་ཡ་འདྲ་མང་པོ་འདྲ་ཅིག་ཧ་གོ་གི་ར། ད་ཁྱེད་རང་ཡིན་པ་ཡིན་ན་ད་ཅིག་ཨེགས་པི་རི་ཡན་སི་ཡག་པོ་འདི་བསགས་སོང་ལབ་ཡ་འདྲ་ཅིག་ཡོད་ར། ཡང་མཚམས་མཚམས་ཉོབ་སྐྱོ་ཆགས་སྐྱོ་འདྲ་དང་ངུ་སྐྱོ་འདྲ་ཡང་ཡོད་སྲིད་ར། ད་དེ་འདྲ་འདྲ་འདི་གང་ཏོག་ཙམ་བཤད་དང་། ད་འདི་ལྟད་མོ་འདི་ཡས་ཅིག་ངས་ཅིག་ཇར་ནི་དཔེ་སྙིང་རྗེ་མོ་བྱུང་སོང་ཡ། འདི་ང་ལ་གཙོ་བོ་ཨེག་ཊིང་སྒང་ར། ཨ་ནི་ཨེག་ཊིང་ལབ་དུས་ཙམ་པ་ལ་ད་ང་རང་དང་པོ་ནས་དབྱིངས་ཡོད་དེ་གས་ཅིག་ར། རེད་དེ་ཡ། རེད། ཨ་ནི་དབྱིངས་ཡོད་དུས་ཙམ་པ་ལ་ཨ་ནི་འདི་སྒང་ལ་སོ་སོ་དང་པོ་ཅ་ལག་ཅིག་ལ་དབྱིངས་ཡོད་ན་ཨ་ནི་ག་རེ་ཡིན་ནའི་སོ་སོ་སེམས་པ་གཏིང་ནས་བྱེད་ཤོག་ད། ཨ་ནི་འོ་དེ་ཨེག་ཊིང་བྱེད་ཡ་ག་ཅིག་ང་གོ་སྐབས་འདི་ད་ང་ཚོ་ཌི་རེག་ཊར་བརྒྱུད་ནས་དཔེ་ཡག་པོ་རག་སོང་ཡ། ང་རང་ངོས་ནས་ད་ཡག་པོ་དཔེ་བྱེད་ཡིན་བསམ་གྱི་འདུག་ཡ། འདི་ནང་ལོགས་ལ་ང་ཚོ་ད་ལྟད་མོ་འཁྲབ་མཁན་མང་པོ་ཡོད་ར། ལྟད་མོ་འཁྲབ་མཁན་འདི་ཚང་མ་དཔེ་ག་ལབ་རེད། གཤིས་ཀ་ཡག་པོ། ཨ་ནི་ཁོང་ཚོ་མཉམ་དུ་མཐུན་བསྡད་ཀྱི་འདུག་ཡ། ང་ཉམས་མྱོང་ཁོང་ཚོ་མཉམ་དུ་དཔེ་ཉམས་མྱོང་དཔེ་ཡག་པོ་བསགས་སོང་ཡ། ཨ་ནི་ཨེག་ཊིང་ཁོ་རང་ག་སྐད་ཆ་བཤད་ག་བྱེད་ན་ད་ཨེག་ཊིང་བྱེད་དུས་ཙམ་པ་ལ་ཅིག་ཌི་རེག་ཊར་ཆེན་པོ་ཆེན་པོ་དེ་འདྲ་སླེབས་དུས་ཙམ་པ་ལ་ཨ་ནི་བི་ཌི་ཡོ་རྒྱག་མཁན་སྐད་གྲགས་ཆེན་པོ་དེ་འདྲ་སླེབས་དུས་ཁོང་ཚོ་མཉམ་དུ་ད་ཅིག་རི་ལེ་ཤན་བཞག་སྟངས་དང་ཨ་ནི་ཅིག་མུ་བི་སྒང་ལ་ཅིག་ཨེག་ཊིང་སྒང་ཡིན་ན་ཡང་རེད། ག་རེ་སྒང་ལ་འགྲོ་སྟངས་དང་ཨ་ནི་ག་རེ་བྱེད་དགོས་ཡོད་མེད། ཨ་ནི་སློབ་སྦྱོང་ཡིན་ན་ཡང་རེད། འདི་སྒང་ལ་ཅིག་ག་ལབ་རེད། ནམ་རྒྱུན་དུ་མ་ཤེས་རྒྱུ་བརྗོད་ར། ཚང་མ་འོ་དེ་ཨེག་ཊིང་བྱེད་དུས་ཙམ་པ་ལ་ད་ཧ་གོ་ཡ་བརྗོད་དེ་ལྟད་མོ་དེ་བརྒྱུད་ནས་རེད། ཤེས་དགོས་ཡ་དེ་ཚོ་པུ་ར་ཡ། འོ་དེ་འདྲ་འདྲ་ཅིག་ཨ་ལས་ཡག་པོ་ཅིག་ཨོ་ཁེ། པད་མ་ད་དྲི་བ་གསུམ་པ་དེ་ག་རེ་འདུག་ལབ་དགོས། ཁྱེད་རང་གི་ད་ལྟ་ལོ་ཚད་ཅིག་ཡོད་ར། ད་ལོ་ག་ཚོད་ཡིན་པ་དེ་ད་མ་ལབ་ན་ཡང་ཁྱད་མི་འདུག་དེ་ར། ལོ་ཚད་འདི་ལ་ར། ཡག་ཤོས་ཤིག་ག་རེ་འདུག་ཨ་ནི་ད་སྡུག་ཤོས་ཤིག་ག་རེ་འདུག་ད་ཁྱེད་རང་ལོ་ཚད་འདི་རང་ལ་ཡིན་པ་འདི་ལ། ད་དྲང་པོ་བཤད་ན་ད་ལྟ་ལོ་ཚད་འདི་ད་སྐྱིད་ཤོས་རེད་ཤག་ཡ། ག་ལ་ན་ད་ལྟ་30་ཡར་ཡང་སླེབས་མ་རེད། ཨ་ནི་དེ་ག་ལ་མར་ཡང་མ་རེད། ཆུང་ཆུང་དེ་འདྲ་ཡང་མ་རེད་ཡ། འདི་དུས་ཡིན་དུས་ཙམ་པ་ལ་ད་ག་ལ་སྐྱིད་པོ་དང་སྡུག་པོ་གཉིས་ཀ་མཉམ་དུ་བྱུང་ཡོད་ཅག་སྐྱིད་པོ་ལབ་དུས་ཙམ་པ་ལ་ང་རང་བྱེད་འདོད་པ་ཡོད་རྒྱུ་དང་ཚང་མ་བྱེད་ཆོག་དེ་འདྲ་ཡོད། ནང་མི་ངོས་ནས་པའི་བཀག་སྡོམ་མེད་རྒྱུ་དེ་འདྲ་ཞིག་ཡོད། དེ་འདྲ་ཞིག་རེད་ཤག་ཨ་ནི་སོ་སོ་དམིགས་ཡུལ་ག་རེ་ཡོད་མེད་ཅིག་ཧ་གོ་ཐུབ་པ་ཞིག་ད། ཡིན་ན་ཡང་སྡུག་ག་ཕྱོགས་ལ་ལྟ་དུས་ཙམ་པ་ལ་ད་ལོ་འདི་སླེབས་དུས་ཙམ་པ་ཅིག་སོ་སོ་དམིགས་ཡུལ་འགྲིག་ཡ་དང་དམིགས་ཡུལ་ཧ་གོ་ཡ་དེ་ཕྱི་དྲགས་རྒྱུ་རེད་ཡ། ཕྱི་རང་ཡིན་པའི་ཚོར་གི་འདུག་ལེན་པས། དེ་ཕྱི་དྲགས་རྒྱུ་རེད། ཁ་ཅིག་ན་དེ་དངོས་གནས་ཧ་གོ་བ་ཞིག་ན་ད་ང་དེ་གཞན་པ་ཅིག་བྱེད་ཚར་ཡིན་འགྲོ་འགྲོ་ཞིག་ཡ། དེ་འདྲ་ཅིག་ཚོར་གི་འདུག་མ་གཏོགས་གཞན་པ་ད་གཙོ་བོ་ཚང་མ་གོ་སྐབས་ཀྱི་རག་ལས་རེད། ད་ང་ཚོ་གོ་སྐབས་རག་མ་རག་ཡ་དེ་འདྲ་འགྲོ་ཞིག་ཚོར་གི་ ནས་ད་ཡང་ Better late than never ལབ་པ་ཅིག་ཡོད། འོ་དེ་ཡང་ཁྱད་མི་འདུག་ར། ཅེས་མ་བྱས་པ་ལས་ད་ཏིས་ཅིག་ཕྱི་དྲོ་ནས་ཁྱད་མ་རོ་ལས་བརྗོད་ར། ཡག་པོ་འདུག་ཨོ་ཁེ། ད་ངས་ཨ་ཅེ་དྲི་བ་བཞི་པ་དེ་ག་རེ་ཞིག་ལབ་དགོས། ཁྱེད་རང་གི་dream vacation destination ཅིག་ཡོད་ར། ད་འདི་ལ་ད་ང་འཆམ་ག་འགྲོ་ཐུབ་ཐུབ་པ་བྱས་ཡིན་ལས་འགྲོ་བརྗོད་ར། འོ་དེ་ག་རེ་རེད་འདུག་ས་ཆ་དེ། ཨ་ནི་འོ་དེ་སླེབས་ན་ཆོག་ག་རེ་ག་རེ་བྱེད་ས་རེད་ད། འདི་ད་ང་ཚོ་བུ་མོ་ཤུགས་ཆེ་ཚང་མ་འགྲོ་གི་འགྲོ་གི་རེད་ཡ། ང་ཡིན་ན་ད་South Korea འགྲོ་གི་དཔེ་འཁྲུག་འདུག་ཡ། འོ་street food ཚང་མ་ཞིམ་པོ་ཞིམ་པོ་ཚང་མ་ཟ་གི་འཁྲུག་འདུག་ར། ཨ་ནི་འདི་ཚང་མ་ཟ། ང་ཚོ་ད་ནམ་གི་འདུག་ང་ཚོ་བུ་མོ་ཡིན་ག་ཕྱིན་ན་K-drama དཔེ་addict ཤུགས་ཆེན་པོ་ར། ཨ་ནི་ཁོ་ཚོའི་shoot བྱེད་ས་ག་པར་འདུག་འདི་ཚོ་ཕུ་ར་ལྟ་པར་རྒྱབ། ཨ་ནི་ཅིག་explore དཔེ་སྙིང་རྗེ་མོ་བྱེད་ཀྱི་འདུག་ཁ་ཅིག་ན་K-drama ན་ཡོད་སྐྱོ་བྱེད་ར། འོ་དེ་ཅིག་ཚོར་ཐུབ་ཀྱི་འཁྲུག་འདུག་ཡ། དེ་དགའ་བོ་ཡོད་མ་རེད། ལི་ཟ་ལས་དེ་དགའ་བོ་ཡོད་མ་རེད། ལི་ཟ་ཐུག་ཐུབ་ན་ད་དཔེ་དགའ་བོ་བྱུང་། ཨོ་ཁེ། ཡག་པོ་འདུག་ད་ར་next དེ་ག་རེ་ཞིག་ལབ་ན་ར། ཁྱེད་རང་གི་what's your go to dance move when no one's watching? མི་སུ་གང་ཅིག་བཏང་མེད་ན་ར་ཁྱོད་རང་གཞས་ག་རེ་འཁྲབ་ས་རེད་ལབ་བརྗོད་ར། གཞས་སྟེབ་ཅིག་ག་རེ་འཁྲབ་ས་རེད་ད་ཅིག་དྲན་མེད། ག་འདྲ། འདི་འདི། ནེ་ནེ་ནེ། གཅིག་མ་ནི་གཅིག་ཕ། ཨེ། ཕ། ག་རེ་བྱས། ཨོ་ཁེ། ད་དེ་ནས་what are your hobbies? ནམ་རྒྱུན་ག་རེ་རུ་བྱེད་དགོས་ཡོད། གཅིག་ད་ང་ཚོ་ཚང་མ་ཡི་ཧ་གོ་གོ་ར་ད་acting ལས་འགྲོ་ད་འདི་གི་ཡོད་ར། དེ་ཚོ་ད་ཆོ་དགའ་བོ་ཡོད་ལས་འགྲོ་བི་ཌི་ཡོ་ནས་ཧ་གོ་ད་ར། ཡིན་ནའི་ད་གཞན་པ་རུ་ག་རེ་རུ་དགའ་བོ་ཡོད་ཀྱི་ནམ་རྒྱུན་ནས། ང་གཞས་འཁྲབ་ཡོད་དགོས་ཡ། ང་hobby ལབ་ན་གཞས་འཁྲབ་ལ་དབྱིངས་ཡོད་ཡ། གཅིག་ནམ་གྱི་དུ་normal day དེ་ན་རེད་ཡ་མིན་ན། མི་མང་གི་མང་ལ་འཁྲབ་འོས་ན་བས་ཡ། གཞས་འཁྲབ་དུས་ཙམ་པ་ལ་ང་རང་། ཉི་མ་གཞས་ལ་འཁྲབ་ཡིན་པ་དྲི་མ་ཟིག་འོ་འདི། འདི་ར། གཞས་འཁྲབ་དུས་full on འཁྲབ་ཤོག་དུ་ཡ། འོ་འདི་ལ་དབྱིངས་ཤུགས་ཆེན་པོ་ཡ་ནི་acting ལ་ད་ང་དབྱིངས་ཡ། ཕལ་ཆེར་ཧ་གོ་གོ་སོང་། རེད་རེད་རེད། acting ལ་དབྱིངས་ཤུགས་ཆེན་པོ་ཡོད། རེད། ད་འདི་line འདི་ལ་ཆོ་ད་ད་ལྟ་འདི་ཅིག་ཆེན་པོ། ལྟད་མོ་ཆེན་པོ་རང་གི་གོ་སྐབས་དང་པོ་རུ་ཆགས་ཡོད་རེད། ཡིན་ནའི་ད་ཡང་འདི་རང་སྒང་ལ་ད་ཁྱོད་རང་གི་འདི་ནི་འདི་ངས་ལབ་རྒྱུ་འགྲོ་ཉམས་མྱོང་མང་པོ་ཞིག་བསགས་ཡོད་ར། ད་དེ་ཡང་ཅིག་ཉམས་མྱོང་འདི་གས་ཅིག་འཕྲོ་བརླག་མ་བཏང་རྒྱུ་འགྲོ་ཞིག་ནི་ག་ཚོད་ཡར་འགྲོ་ཐུབ་པ་འགྲོ་ཞིག་ཡིན་པ་ཡིན་ན་ཕན་ཐོགས་འགྲོ་རྒྱུ་རེད་བསམ་གི་ད་ང་འདི་ཆེ་ར་ཁྱེར་འདི་ཅིག་ཧབ་ཅན་ད། ཨོ་ཁེ། ལགས་སོ། ད་next འདི་ག་རེ་ཞིག་ལབ་ན་ར། མི་གིས་ཁྱེད་རང་སྐོར་ལ་ཧ་མ་གོ་རྒྱུ་འགྲོ་ག་རེ་ཡོད་རེད། ད་ནམ་རྒྱུན་མི་གིས་ང་ཚོ་གི་ཅིག་ཁ་པར་ནང་ནས་ཁྱེད་རང་པད་མ་it's པད་མ་ལབ་ན་ར་ཅིག་གཞས་ཡག་པོ་འཁྲབ་གི་རེད་ལབ་འགྲོ་ད་ང་ཚོ་གི་acting ཡག་པོ་བྱེད་ཀྱི་རེད་ལབ་འགྲོ་ད་དེ་འདྲ་རོ་ཅིག་མཐོང་བསྡད་ཡོད་ར། ད་འདི་ལྷག་ག་མི་ཁྱེད་རང་སྐོར་ལ་མི་གིས་ཧ་མ་གོ་རྒྱུ་འགྲོ་ག་རེ་ཡོད་རེད་བསམ་གི་འདུག་ཁྱེད་རང་རང་གི་personal ཅིག་གི་སྒང་ནས། ང་རང་ལབ་ན་འདི་ཁ་ལ་ནམ་རྒྱུན་དུ་ང་ཚོ་ད་མི་ཨེ་འདྲ་ཡ་མ་མཐོང་དུས་ཙམ་པ། ང་ལམ་སང་judge བྱེད་ཤེས་ད་ཅིག་ཁ་ལ་ཅིག་ཡ་ཡི་མཇིང་པ་སྦོམ་མདོག་ཁ་བོ་ཨིན་ཏིས། ཡིན་གྱི་མ་རེད། ཡིན་གྱི་མེད་ན། ཨ་འདྲ་འགྲོ་ཅིག་ཁ་མ་ཚོར་གི་ཡོད་ཅེས་བསམ་གི་འདུག་ཡིན་ན་ཡང་ཨེ་འདྲ་མེད། ཡོང་བ་ཡོང་བ་རེད། འདི་འདྲ་ཡོང་ར་མ་རེད། འདི་ཁ་ཅིག་ཡ། ཆོབ་ལང་དེ་དེ་ཉིན་ཅིག་རེད་ཡ། འདི་འདྲ་ཡོང་བ་རེད། ཁ་ཅིག་ནི་ན་ང་མཉམ་དུ་shift དེ་ཉིན་ཆོས་ར། འོ་མི་དེ་ཚོ་ཡི་ད་ང་ངས་ཅིག་nature དངོས་གནས་ཁོ་ར་ག་འདྲ་ཡོད་མེད་དེ་ཁོང་ཚོ་ནང་ངས་ནམ་shift དེ་ཉིན་ཅིག་ཧ་གོ་ཡ། སྤྱི་བཏང་གི་ད་ཡོད་emotional ཡོད་ང་ཡ་emotional person རེད་རེད་རེད། ངུ་ཆོག་ཆོག་འགྲོ་ཅིག་ཡོད་རེད་ཡོད། དེ་ཞིག་མ་རིག་རེད། འཁྲུངས་སྐར་ལ་འདི་ངས་ལ་གཞས་ཅིག་འགྲིག་མི་འདུག་གཞས་འགྲིག་མ་སི་ལ་ནིར་ད་ར་step་དྲུག་སུ་ལ་ནང་འགྲོ་ངུ་དེ་རྒྱུ་རུ་ཕྱིན་དེ་དེ་ཆོ་རེད་རེད་དེ་ད་ཡོད། ཨོ་ཁེ། ད་དེ་ནས་ག་རེ་འདུག་ལབ་ན་ར། ཁྱེད་རང་གི་ད་ཕ་མ་ངའི་ཨ་ནེ་ཡོད་ར། ཨ་ནེ་ད་ཨ་ཁུ་མཉམ་དུ་ལ་ཁྱེད་རང་གི་འབྲེལ་བ་དེ་ག་འདྲ་ཡོད་ལབ་བརྗོད་ར། ཕ་མ་མཉམ་དུ་ཁྱེད་རང་གི་ང་ཚོ་ཆེར་ཆེར་འགྲོ་དུས་ཙམ་པོ་ལ་ཕ་མ་ལ་ཅིག་ད་ང་ཚོ་གི་ཅིག་bond ཁ་ཁ་ཆགས་འགྲོ་ད་འབྲེལ་བ་ཁྱེད་རང་གི་ངའི་ཨ་ནེ་དང་ཁྱེད་རང་བར་ལ་ལབ་ར་འབྲེལ་བ་ག་འདྲ་ཡོད། ད་འདི་ལབ་དུས་ཙམ་པ་ཡ་ང་ཚོ་ཆུང་ཆུང་སྐབས་ཡིན་ན་ཕ་མ་ཡོད་དམ་པོ་བྱས་strict འགྲོ་མཐོང་ཡ་བྱ་ཨ་ནེ་སོ་སོ་ནང་ལོགས་སེམས་པ་སྐད་ཆ་དེ་ཚོ་ཅིག་བཤད་ཐུབ་ཡ་ཁག་པོ་རོ་ཆགས་ཀྱི་ད། ད་ཕྱིས་སུ་ཆེར་ཆེར་ཆེར་འགྲོ་དུས་ཙམ་པ་ལ། ཡོད་ན་མེད་ན་ཅིག་ཕ་གི་རང་ཆགས་བསྡད་འདུག་ཡ། ཨ་ནི་ཕ་མ་ད་ཡིན་ར། ང་རང་ཚོ་ཅིག་best friend པའི་ཕ་ཆོས་རང་ཆགས་འགྲོ་འདུག་མ་རེད། ཁ་ཅིག་ན་ད་suppose ངའི་ཨ་མ་ཡིན་ང་ཅིག་ན་ངས་ཅིག་diary ད་ཅིག་པར་ད་ངས་ང་ཅིག་སྐྱིད་པོ་སྡུག་པོ་ཨ་ནི་ངས་ང་ཅིག་ད་སྐད་ཆ་ག་རེ་ཡིན་ན་ཚང་མ་ངའི་ཨ་མ་ཡོད་མ་ཤེས་ང་ཡོད་མ་རེད། ད་ངའི་ཨ་མ་ཚང་མ་ཤེས་འདོད་རེད། འོན་ཏེ་ད་ཁ་ལོ་རེད། ཕ་མ་དེ་རྗེས་མ་ཆེར་ཆེར་འགྲོ་དུས་ཙམ་པ་ལ། ཆུང་ཆུང་བ་བསླབ་བྱ་རྒྱག་རྒྱུ་དེ་ཚང་མ་མི་འདུག་ཅེས་སོ་སོ་རང་ཕན་ཐོགས་ད། རེད་ད། འོན་ཏེ་ཕ་མ་དེ་སོ་སོ་རང་best friend འདྲ་ཆགས་ཏེ་ད་ནང་relation དཔེ་འཆམ་པོ་ཡོད་ཡ། རེད། ཨ་ནི་ཆོབ་ཚོགས་འགྲོ་ཡོད་རེད་ད། འོ་དེ་ཆུ་ར་ནི། ཨོ་ཁེ། ད་ག་རེ་འདུག་ལབ་ན་ར། next དྲི་བ་དེ་འདི་འདྲ་རེད། Who are your top three favorite Tibetan YouTubers? ད་འདི། ད་འདི་ལ་འདི། དངོས་གནས་ལབ་རེད་ཡ། དངོས་གནས་ན་ཅི་ང་ཡོང་གི་རེད། དང་ཤོས་དེ་ད་ཨ་བུ་ཀརྨ་ལགས་ར། ཨ་ཅག་ཧ་གོ་ཡོད་ཅིར། ཨ་བུ་ཀརྨ། ཨ་བུ་ཀརྨ་ང་ཚོའི་ཡུ་ཊུབ་ཁ་ལོ་རེད། ཨ་བུ་ཀརྨ། ཁྱོད་ཚོ་མཉམ་དུ་ལྟད་མོ་ནང་ རེད་རེད་རེད། འདི་སྔོན་ལ་ངོ་ཤེས་ཀྱི། འདི་སྔོན་ལ་ང་ཚོ་འདི་དྲ་རྒྱ་ཙམ་གཅིག་པོ་ངོ་ཤེས་ཀྱི་ཡོད། ཡིན་ནའི་དངོས་སུ་འདི་འདྲའི་face to face ཐུག་མྱོང་མེད། ཨ་བུ་ཀརྨ་ང་ཚོ་འདི་ཡང་ད་པྲོ་ཇེཀ་བྱོས་ར། ང་ཚོ་ལྟད་མོ་འདི་འོ་འདི་མཉམ་དུ་ང་ཚོ་མཉམ་དུ་འཁྲབ་བསྡད་ཡོད་རེད་ཨ། ཨ་ནི་ནམ་རྒྱུན་དུ་སྔོན་མ་ཡིན་ང་ཆུ་དེ་ང་ཚོ་ཁོ་ལྟད་མོ་ནང་ད་ཊི་ཝི་ནང་ལྟ་བསྡད་ཡོད་ར། ཁོ་ཝི་ལོག་མང་པོ་གཟིགས་ར། ངའི་ཨ་མ་ཡིན་ང་ཆུ་ན་ཁོ་ཝི་ལོག་མང་པོ་དཔེ་ལྟ་ཡི་རེད་ཨ། ཨ་ནི་ཁོ་གི་ལྟད་མོ་འདི་ཝི་ལོག་འདི་གཅིག་ནང་མི་མཉམ་དུ་བསྡད་ནས་ལྟ་ཆོག་ཡ་ཕེ་མི་ལི་ཤོ་འགྲོ་ཡ། ཨ་ནི་རོ་ཆ་འགྲོ་དེ་ཡ་སྙིང་རྗེ་མོ་དེ་ཡ། ཀོན་ཊེན་པའི་ཚང་མ་མིག་སི་ཡོད་རྒྱུ་དེ་འདྲ་ཡ་སྙིང་རྗེ་མོ་དཔེ། འདི་མཉམ་དུ་ང་ཚོ་ལྟད་མོ་མཉམ་དུ་འཁྲབ་ར། ཨ་ནི་ཁོ་མི་དངོས་གནས་ཁོ་རང་གི་ད་ག་འདྲ་ཡོད་མེད་ཅིག་ང་ཚོ་མཉམ་དུ་ཤེས་ཐུབ་སོང་། ཀེམ་ར་གི་ཕྱི་ལོགས་ལ་ག་འདྲ་འདུག་ལབ་ཡོད་ ཀེམ་ར་ཕྱི་ལོགས་མི་མི་འདྲ་མི་གཅིག་པ་གཅིག་རྐྱང་རེད་ཤག་ལབ་ཡ། མི་དཔེ་ཡག་པོ་འདུག་ང་ཚོ་མཉམ་དུ་ཤེས་དུས་ཙམ་པ་ང་ཚོ་ལ་ཅིག་ཁ་ལོ་རེད་མཉམ་དུ་ཀམ་པ་ནི་ཡག་པོ་སྤྲད། ཨ་ནི་ངའི་ཆེད་དུ་ད་ཁོ་ཅོ་ཅོ་དང་གཅིག་པ་ར། ང་ཚོ་མཉམ་དུ་བོན་ཌིང་ཡག་པོ་ཆགས་ཡ་ཤག་འོ་འདི་ལ་གཅིག་བྱས། ཨ་ནི་གཉིས་པ་འདི་མོ་ར་ར་ཡིན། ཁ་ཅིག་ན་ད་ང་སྤུན་ཀྱག་རེད་ན་ལབ་ཡིན་མེད་ད་ཡ། ཨ་ཅག་ཡིན་ག་ཅིག་ཧ་ཅིག་ན་ང་ཚོ་ཡུ་ཊུབ་ནང་ལ་ད་ཝི་ལོག་ད་ཡོད་མང་པོ་བཟོས་ད་ཅིག་ནམ་རྒྱུན་དུ་ཌེ་ལི་རུ་ཊིན་འགྲོ་དང་ཨ་ནི་ད་སོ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 ་ ང་དེ་དང་དེ་ལྟར་ར་ཁྱོད་ལབ་ལ་ཁྱོད་ཁྱོད་འདི་ཀོན་ཊེན་ད་ཚང་མ་སོ་སོ་ནམ་རྒྱུན་དུ་ཨེ་འདྲ་རོ་བཟོས་ད་ཡིན་ན་ཡང་ཀེ་ཊེ་གོ་རི་ཁག་ཁག་ཡོད་ར། དེ་རྫུན་མ་མ་བཤད་ད་ངས་ད་ཡོད་ངས་ངས་ད་ཡོད་ ང་ད་ཡོད་ཨ་ཅག་ཁོ་ནི་ཁོ་ར་ང་རོགས་པ་དེ་ཚོ་ལ་བསྟན་གྱི་ཡོད། ང་ཚོ་རོགས་པ་སྤུ་གུ་ཡོད་ཡོད་དེ་ཚོ་ལ་ཡ་ཨ་ཅག་ཨ་ཅག་ང་རང་ཨ་ཅག་རེད་ལ་པྲའུ་ཌི་བྱས་ནས་བསྟན་གྱི་ཡོད། ཁ་ཅིག་ན་ན་ཨ་ཅག་ཅིག་ཀོན་ཊེན་འདི་ཡ་ང་དཔེ་སྙིང་རྗེ་མོ་མཐོང་འདུག་ཡ། ད་གལ་སྲིད་ཡི་གེ་གཅིག་པུ་བསླབ་དུས་ཙམ་པ་ནམ་རྒྱུན་དུ་སྔོན་མ་ཡིན་ན་དགེ་རྒན་རྣམས་ལ་དངོས་སུ་འགྲོ་ནས་ཡི་གེ་སྦྱང་དགོས་ར། ད་ད་ལྟ་འདི་ན་དྲ་རྒྱ་ཐུ་རུ་ཚང་མ་ལ་འཛམ་གླིང་ཚང་མ་ན་རང་ཚོ་སློབ་སྦྱོང་འདི་བཀྲམ་ཐུབ་ད། འདི་སློབ་འདི་ཡེ་འདི་བྱེད་སྟངས་འདི་ང་ཅག་ཅིག་དཔེ་སྙིང་རྗེ་མོ་མཐོང་སོང་ཡ། གཅིག་ཚང་མ་དང་ཁ་ཁ་འགྲོ་ཅིག་ཡ། གཞན་པ་ཝི་ལོག་བཟོ་མཁན་དང་ནི་ད་མང་པོ་འདུག་ཡིན་ནའི་ཚང་མ་སོ་སོ་ཀོན་ཊེན་ཁ་ཁ་ར། རེད་རེད། ནས་ཨ་ཅག་ག་ཅིག་འདི་ང་ཀོན་ཊེན་ཅིག་དཔེ་སྙིང་རྗེ་མོ་མཐོང་སོང་ཡ། ཅིག་ནམ་རྒྱུན་དུ་མ་འདྲ་ཁ་ཁ་འགྲོ་ཞིག་མཐོང་སོང་། ར་ཅིག་ཝི་ལོག་གིང་འགྲོ་འགྲོ་ཞེས་ རེད་རེད། ཅིག་ཀོན་ཊེན་ལ་ལྟ་བ་ར་བྱས་ནས་ཅིག་ཡང་ཨེ་ཇུ་ཀེ་ཤན་ཅིག་ལའིཕ་སི་ཊའིལ་ཅིག་མེ་ཀབ་ལ་ནི་ཁ་ཁ་ཁ་འགྲོ་ལི་ར། དེ་འདྲ་རོ་ཞིག་ ད་ཨ་ཅག་ཅིག་ན་ཨེ་ཇུ་ཀེ་ཤན་ ཨོ་དེ་འདྲ་རོ་ཞིག་ནང་ཚུད་འགྲོ་དགོས་ར། འོ་འདི། ལགས་སོ་ཐུགས་རྗེ་ཆེ། ནས་ང་དཔེ་པྲའུ་ཌི་བྱུང་སོང་ཡ། ཨ་ནི་གསུམ་པ་འདི། གསུམ་པ་སུ་རེད་ད། གསུམ་པ་འདི་འདིར་ག་རེ། བསོད་ནམས་ཨེན་འཇིགས་མེད་ལབ་ཡ་ཅིག་ཡོད་རེད་ཨ། ན་འཇིགས་མེད་ལབ་ཡ་དེ་ང་ཚོ་ཡང་ང་ཁོ་པས་ང་ཚོ་མཉམ་དུ་ལྟད་མོ་འཁྲབ་རེད་ཨ། ཅོ་འཇིགས་མེད། ཁོ་པས་ང་ཚོ་མཉམ་དུ་ལྟད་མོ་འཁྲབ་ཆོག་དེ་ཅོ་ཅོ་ཁ་ལོ་རེད། དཔེ་གཤིས་ཀ་འཇམ་པོ་མི་དཔེ་ཡག་པོ་རེད་ཨ། ཁོ་རང་གཉིས་ཁྱོ་ག་སྐྱེ་དམན་རེད་ཨ། དེ་སྐོ་ངས་འདི་ཨ་ལེ་ཨོ་ཨོ་ངོ་ཨོ་ངོ་ངོ་ལས་དེ་ཨོ་དེ་ཨོ་དེ་ཨོ་དེ། ལྷན་རྒྱས་ཚོ་ཁོང་ཚོ་ལ་དེ་འདྲ་ཕྲུ་གུ་ཚོ་ཆེད་དུ་ལ་ཅིག་ཀ་ཁ་ག་ང་གི་རྩེད་ཆས་འདྲ་བོ་དཔེ་སྙིང་རྗེ་མོ་ཞིག་འདུག་ངས་འདི་ངས་ལ་ཁོང་རྣམ་པ་གི་བཅར་འདྲི་ཅིག་ང་ཚོ་གི་ཅིག་ནིའུ་སི་ཆེ་ནལ་ཅིག་མཉམ་དུ་ལ་ང་རང་ཚོ་གི་བོད་པ་གི་ཨིན་ཊར་ཝིའུ་ཅིག་མཉམ་དུ་མཐོང་མྱོང་འདྲ་བོ་ཅིག་ཡོད་ར། དཔེ་ཡག་པོ་ཞིག་འདུག་ལྷན་རྒྱས་ཚོ་ཡི་དེ་ཅིག་གཟིགས་གནང་འདུག་ར། གལ་སྲིད་ཕྲུ་གུ་ཚོ་ལ་ཀ་ཁ་ག་ང་བསླབ་པའི་གི་ཅིག་ཉོ་གི་ཡིན་བསམ་པ་ར་ཅིག་ནོ་དེ་རེད་ར། རེད་རེད་རེད། བསོད་ནམས་ཨེན་འཇིགས་མེད་ལབ་ནས་ཝི་ལོག་བྱས་ཡོད་རེད་ཨ། ཁོ་རང་གཉིས་ཅིག་ཀོན་ཊེན་དཔེ་སྙིང་རྗེ་མོ་ར། ཁོ་གཉིས་ཁ་ལོ་རེད། ཆང་ས་རྒྱག་ཚར་གྱི་ཡོད་འདྲ་མིན་ཁ་ལོ་ར་ད། ཁྱོ་ག་སྐྱེ་དམན་ལབ་སི་ཊོ་རི་ཨེ་འགྲོ་ཡ། ཨ་ན་མིན་སི་ཝི་ཌི་ཡོ་དཔེ་སྙིང་རྗེ་མོ་འདུག་ཅིག་ལྟ་དེའུ་འགྲོ་ཡ། ཨ་ནི་དཔེ་ཨེ་ཕོར་ཊི་བླུགས་ཡོད་དེ་འདྲ་ཡ། ཁོ་གཉིས་ཀ་ཅིག་གཟིགས་རོགས་ཞེས་ཞུ་ཡ་ཡིན། རེད། དེ་ཚོ་གསུམ་ཡིན། ངས་དགའ་ཤོས་གསུམ་ཡ། ཨ་བུ་ཀརྨ་ལ་སབ་སི་ཀ་རའིབ་གནང་རོགས་གནང་། བསོད་ནམས་ཨེན་འཇིགས་མེད། འཇིགས་མེད་ལ་ཡང་སབ་སི་ཀ་རའིབ་གནང་རོགས་གནང་ཞུ་ཡ་ཡིན། ད་དྲི་བ་དགུ་པ་དེ་ག་རེ་འདུག་ལབ་པ་མ། Who has been a big influence on you? ཁྱེད་རང་ལ་ར་ཡ་ད། ད་ལྟ་ཁྱེད་རང་གི་ཨེག་ཊིང་ལ་ཡོད་དགའ་བོ་ཡོད་རེད་བ། འདི་གཅིག་པུ་ཡིན་པ་མ་ཟད་ནམ་རྒྱུན་ནས་སོ་སོ་གི་ཀེ་རི་ཡར་བྱེད་སྟངས་འདྲ་བོ་ཅིག་ཡོད་རེད་བ། འདི་སུ་ལ་ཅིག་མིག་དཔེ་ལྟ་ས་འདྲ་བོ་ཞིག་དང་འདི་གི་ང་ལ་ཡོད་ཨིན་ཕུ་ལུ་ཨེན་སི་ཅིག་ཆེན་པོ་ཅིག་ཡོད་ལབ་ཅིག་ཡོད་རེད། སུ་འདྲ་བོ་ཞིག་ལྟ་གི་ཡོད། ཁྱོད་ཡ་ལྟ་ས་ཅིག་ཡོད་རེད་བ། ཁྱེད་རང་གི་སུ་ཞིག་འདུག་ད་ད་ལྟ་ང་རང་ཨེག་ཊིང་ལ་དབྱིངས་ཡོད་དུས་ཙམ་པ་ལ་ཡ། ང་རང་ལྟ་ས་ཤུགས་ཆེ་ཤོས་གི་རྒྱ་གར་ལྟད་མོ་འཁྲབ་མཁན་དི་པི་ཀ་པ་ཌུ་ཀོན་ལབ་ཅིག་ང་མོ་རང་རང་ལ་ཅིག་དབྱིངས་ག་རེ་ཡིན་ནའི་མོ་དེ་ནས་སླེབས་ཡོད། ད་ང་ཨེག་ཊིང་འཁྲབ་ཡིན་ན་རེད། ག་རེ་ཡིན་ནའི་དབྱིངས་ཤུགས་ཆེ་ཤོས་དེ་མོ་དེ་ནས་སླེབས་ཡོད། མོ་སི་ཊའིལ་ཡག་པོ་འདུག་ཡ་མོ་སི་ཊའིལ་དཔེ་ཡག་པོ་འདུག་སྤྱང་པོ་རོ་རོལ་དེ་ཚོ་དཔེ་ཡག་པོ་པིག་བྱེད་རྒྱུ་རོ་ཞིག་འདུག་ར། ལེན་པོ་དཔེ་ཡོད་རྒྱུ་རོ། གཙོ་བོ་མོ་གི་ནས་སླེབས་ས། མོ་དཔེ་གཅིག་སྒང་ལ་ནང་མི་ཁ་ལོ་རེད། འདི་བོ་ལི་ཝུཌ་ཨིན་ཌ་སི་ཊི་རི་ནས་མ་རེད་ཡ། མོ་པཱ་ལགས་བེཌ་མིན་ཊོན་འགྲོ་ཨེ་འདྲ་ཨེ་འདྲ་ཞིག་རེད་ར་ཡ། འོ་ནི་འདྲ་རེད་ཡ། ཡིན་ནའི་མོ་རང་ཀ་རི་ཡར་ག་རེ་འདི་ཨེག་ཊིང་ལ་ཅུས་བྱས་སོང་། ཨ་ནི་འདི་སྒང་ལ་ཅུས་བྱས་མ་ཟད་ནི་མོ་ཧ་ད་བོ་ལི་ཝུཌ་ནང་ཡོད་ན་མེད་ན་འགྲོ་ཆུ་ར་ད་ཨེག་ཊྲེས་ནང་ནས། ཨོ་ཊོབ་ནང་སླེབས་འོ་ར། ཨེག་ཊིང་དཔེ་ཡག་པོ་འདུག་ཡ། ང་མོ་ནང་བཞིན་ད་ཆགས་ཡ་གི་འདོད་པ་ཡོད་ད་ར། ཆགས་ཡོད་ཆགས་ཡོད། དཀའ་ལས་བྱས་ཏེ་ཆགས་ཡོད། ཨོ་ཁེ། ཨོ་འདི་འདྲ་ ད་དྲི་བ་ཐ་མ་དེ་ག་རེ་བྱེད་ཀྱི་ལབ་པ། དྲི་བ། ད་ལ་ད་དངོས་གནས་འོ་ར་ཐ་མ་རེད་ད། What's your biggest career goal? ད་དེ་ང་ཚོ་ཚང་མ་ཧ་གོ་གོ་རེད་ད་བསམ་གི་འདུག་ད་རེད། ཡིན་ནའི་ཁྱེད་རང་གིས་ཅིག་ལབ་པ་རེད་བྱས་ན་དམིགས་ཡུལ་ཆེ་ཤོས་འདྲ་བོ་ཅིག་ལས་ཀ་གི་ཐད་ནས་ང་ འདི་བྱས་ཡིན་ལབ་འགྲོ་ཞིག་འདི་ཆ་ཐུབ་པ་བྱས་ཡིན་ལབ་འགྲོ་ཅིག་ཡོད་ར། ད་ཁྱེད་རང་ག་རེ་ཡིན་བསམ་གྱི་འདུག་ད་ང་བོ་ལི་ཝུཌ་ཡིན་ན་ཡིན་ཧོ་ལི་ཝུཌ་ཡིན་ན་ཡིན་ཡ། ད་ཨེག་ཊིང་ནང་ལོགས་ལ་ང་ཤུགས་ཆེ་རྒྱག་མཁན་འགྲོ་དེ་ཡ། ཨེག་ཊི་རེ་སི་ཅིག་མི་ཚང་མ་ཡི་ངོ་ཤེས་རྒྱུ་ན་ཞིག་ཡ། དེ་འདྲ་ཅིག་ཆགས་མཁན་འགྲོ། ད་ཆུང་ཆུང་ནས་འགོ་ཚུགས་ན་ཡིན་ན་ཡ་ཅིག་ཆེན་པོ་ལ་སླེབས་ཐུབ་པ་བྱས་ཅིག་ཡ། ཊི་ཝི་སི་ཀི་རིན་ག་ཡིན་ན་རེད། ང་ཚོ་བིག་སི་ཀི་རིན་ག་པར་ཡིན་ན་ཡ། ཐི་ཡེ་ཊར་དང་དེ་ག་པར་ཡིན་ན་ང་དེ་འདྲ་ཅིག་ནང་ལ་སླེབས་ཐུབ་ཡ་གི་ང་དམིགས་ཡུལ་ཤུགས་ཆེན་པོ་ཞིག་ཟིན་གི་ཡ། ཡིན་ན་ཡ་ཆ་མ་ཆ་དེ་ད་ལས་ལ་ར། ཡིན་ན་ཡ་བྱེད་ཐུབ་ཡ་འབད་བརྩོན་པུ་ར་བྱེད། མུམ་བའི་འགྲོ་རེད་ཡོད། མུམ་བའི་འགྲོ་ཡ་ཡ་པད་མ་ཡ་ཀ་ལི་ཏེ་ཨོ་ཌི་ཤན་སྤྲད་ར་ངུ་དེ་ཡ་ཡ་ཨ་མ་ཡོང་ས་མ་རེད། ཨ་ནི་ལིར་ད། ཨོ་ཁེ་ཡ་ངུ་དེ་དེ་ལའིན་དེ་འགྲོ་ནས་ལེན་པོ་ཡོད་རེད་འགྲོ་ཆགས་ཡོད་དེ་ད་ར་མི་ཚང་མ་སོ་སོ་སོ་ད་ཀ་ལི་ཅ་ཡ་ཅིག་པོ་ཅིག་ར། ར་ཡ། ཨོ་ཁེ་ལགས་སོ་ལེན་གི་ཙ་ཨ་ནི་ངེད་ཀྱི་པད་མ་ལ་དྲི་བ་དྲི་ཡ་ཚང་མ་འདུག་སེ་འགྲོ་ཅིག་ཚར་བ་འགྲོ་ཅིག་ཡིན།